ཨ་ད་དེ་ལས་དེ་མེང་ལོར་སླེབས་སོང་། ད་ལྟ་དེ་བཱས་ཕ་གིར་སླེབས་པ། ཏག་ཏག་ང་རང་ཆུ་ཚོད་4་པ་མ་ཟིན་ལ་སྐྱེལ་སོང་། པལ་མ་ཊ་རོཌ་ལ་ད་དེ་KMC་སྨན་ཁང་དེར་ཤག་ད་དེ་ཌོན་བོ་སྐོ་ཧོལ་ལ་ཤག་སྔོན་མ་ཐ་མ་གཅིག་དེ་ལ་དེ་ནར་སིང་ཀོ་ལེཇ་ཅིག་གི་ནར་སིང་སྐུལ་ཅིག་གི་ཨོཐ་ཊེ་ཀིང་ལ་དེ་སླེབས་མྱོང་། མེ་མོ་རི་ར་ད་མེ་མོ་རི་ཨོལ་མེ་མོ་རི། ཁང་པ་མགྲོན་ཁང་ད་ལྟ་སུ་རི་ཡ་ལ་དེ་ལ་འགྲོ་ཡ་ཡིན། སྔོན་མ་དེ་མགྲོན་ཁང་དེ་ལ་འགྲོ་ཡ་ད་འགྲོ་མྱོང་། ང་རང་ད་དམིགས་བསལ་བསྡད་མ་མྱོང་། མི་གཞན་པ་བསྡད་མྱོང་སྐབས་སུ་ལ་འགྲོ་མྱོང་། ཧོ་ཊེལ་སུ་རི་ཡ་སླེབས་པ། ཧོ་ཊེལ་སུ་རི་ཡ། ད་མཉམ་དུ་སྐད་བཤད་པ་ང་བོད་པ་སྐོར་སྐད་ཆ་དྲིས་སོང་། ཨ་ནི་ཡག་པོ་དཔེ་འདུག་རུམ་དང་པོ་དགོང་དག་ཉལ་ཡིན་པ། ད་དགོང་དག་ལ་ན་ཞོགས་སྔ་པོ་ནས་ཉལ་ཡིན་པ། འདི་ལིཕ་འདུག་གཙང་མ་དཔེ་ཡག་པོ་འདུག་དེ་དེ་སི་དཔེ་ཡག་པོ་འདུག་ད་ནང་ང་རུམ་མགྲོན་ཁང་བསྡད་ས་དེ་དེ་ཆེ་ཆུང་ཨེ་ཀམ་རེད་ཤག་ཨ་ནི་དེ་སྔོན་མ་ཀར་ན་ཊ་ཀ་གཞུང་བ་ལ་རེད་ལབ་འདུག་ད་ལྟ་ཧ་མ་སོང་། ད་དེ་ཕྱི་ལོགས་ལ་དེ་མ་ཕྱིན་ད་ལྟ་ཧོལ་ཅིག་འདུག་ར་ཕ་ག་ལ། སྔོན་མ་ཡིན་དེ་གཞས་འཁྲབ་ས་འགྲོ་གཞས་བཏང་ས་འགྲོ་ཡོད་བསམ་སོང་། ང་ཚོ་འགྲོ་མྱོང་ར་རོགས་པ་ཡིན་དེ་མཉམ་དུ། དེ་ལ་ཨ་ནི་ཁྲོམ་པ་འགྲོ་ཡོད་བསམ་སོང་། དེ་ཏག་ཏག་བར་ཁྲོམ་པ་འདུག་སྔོན་མ་དེ་སླེབས་མྱོང་ཨ་ཧོ་བྱས་ནས་དེ་དྲན་པ་གསོས་སོང་། ད་all memories flashback། སྔོན་མ་ཆུ་བཏུང་ཆུ་དེ་གའི་ཚང་མ་ཁྲོམ་པ་ནས་ལེན་དགོས་ར། ད་ལྟའི་ཁྲོམ་པ་ནང་ལ་ཆུ་འདུག་ཨེ་འདྲ་ཟེར་ཤག་ལས་འདུག་དེ་ཀ་མད་ཀེ་ཧྥེ་ལ་ཞིག་ཏོ། ཞོགས་ཇ་ཡག་པོ་ཡོད་ས་རེད། ད་དེ་རིང་ཞོགས་ཇ་དེ་ཟ་ག་འགྲོ། ཨ་ནི་དེ་ཞོགས་ཀའི་བྷི་རེག་ཕ་སི་དེ་འདྲ་ཞིག་མ་ཡིན། ཕེ་རེཤ་ཕེ་རེཤ་གསར་པ་གསར་པ་རེད་ཤག་གོ་ནི་བན་ཞིག་ན་ཡིན་པ་བན། དེ་མེང་ལོར་གྱི་ཁྱད་ཆོས་ཡོད་ན་མེད་ན་རེད། སྔོན་མ་ང་ཚོ་དེ་མེང་ལོར་གྱི་ཀོར་རོཌ་ལ་ནི་ཀེན་ཊིན་ཅིག་ཡོད་རེད། འོ་འདི་ལ་མང་པོ་ཟ་མྱོང་། དེ་ཆེ་ཡག་འགྲོ་ཆེ་དེ་བྲོ་བ་ཡག་ཐང་དུ་ར་ཀོ་ལེཇ་དུས་ཚོད་ལས་དེ་རེད། ཨོ་དེ་ཞོགས་སྔ་པོ་འཆམ་འཆམ་འགྲོ་དེ་ཡོད། Manipal College of Dental Science མེང་ལོར་ལ་ཤག་མ་ནི་པཱལ་གྱི་སོ་གི་སློབ་སྦྱོང་ཨེམ་ཆི་སློབ་སྦྱོང་བྱེད་ས་རེད་ཤག་དེ་གནམ་གཤིས་དཔེ་ཡག་པོ་འདུག་དེ་ཞོགས་ཀས་ད་མཐོ་སློབ་འགྲོ་མཁན་དང་སློབ་གྲྭ་འགྲོ་མཁན་དང་ཚང་མ་བི་ཛི་རེད་ཤག་ཁང་པ་སྔོན་པོ་བྱེད་ས་ཅིག་ལམ་ཁ་ཡར་རའིཊ་ལ་འགྲོ་གི་འདུག་ཨ། འོ་དེ་སེན་ཊ་ཨེ་ལོ་ཤི་ཡས་ཀོ་ལེཇ་འགྲོ་ས། 9་པ་མ་ཟིན་ཙམ་རེད་ད། ཞོགས་ཀས་ཆུ་ཚོད་9་པ་མ་ཟིན་ཙམ་དེ་དཔེ་བི་ཛི་འདུག་མཐོ་སློབ་འགྲོ་མཁན་དང་སློབ་གྲྭ་འགྲོ་མཁན་དང་ལས་ཀ་བྱེད་ག་འགྲོ་མཁན་དང་བྱས་ཏེ། མེང་ལོར་གྱི་ཁང་པ་རྙིང་པ་དེ་ཚོ་རེད་ཤག་ཁང་པ་རྙིང་པ། ཨ་ནི་ང་ད་ལྟ་ཧ་མན་ག་ཏྲ་སའིཌ་ལ་འགྲོ་གི་ཡོད། ཧ་མན་ག་ཏྲ་ལབ་ན་མེང་ལོར་གྱི་མར་ཀེཊ་ཁྲོམ་རེད། ཁྲོམ་ཅ་ལག་ཉོ་ས་ཚང་མ། དེ་ད་ཅ་ལག་ག་རེ་ཉོས་ན་རག་གི་རེད། ཀོ་ལེཇ་ལ་ཤག་མི་ལ་གི་རིས་ཀོ་ལེཇ། ཤུགས་ཀྱི་ཅར་ཆེན་པོ་ཞིག་འདུག་ཅར་ཆེན་པོ་ཞིག་མི་ལ་གི་རིས་ག་རེ། མ་དར་ཊེ་རི་ས་ག་རེ་ནས་ཞིག་ལ་ཤག་ཨེ་འདྲ་ཟེར་ཤག་ཟ་ཁང་དེ་མོ་ཏི་མེལ་རེད་ལ། མོ་ཏི་མེལ། ད་ཕྱིས་སུ་དེ་མོ་ཏི་མེལ་ལ་དེ་ཚང་མ་སྒོ་བརྒྱབ་ཚར་ལ་སོ། སྔོན་མ་དེ་ཧོ་ཊེལ་མེ་ནེཇ་མེན་ཊི་སློབ་སྦྱོང་བྱེད་ས་ཡོད་ས། རོཌ་དེ་ཕ་ཀང་ཀ་ན་རི་དེ་ཁ་ཐུག་འགྲོ་ན་ལ་ཀང་ཀ་ན་རི་འགྲོ་སྐོར་ལ་སོ། སྒང་ལ་ཡུ་ནི་ཊི་གི་སྨན་ཁང་དང་དེ་འདྲ་ཡོད་ས་རེད། Milagres College of Nursing ལ་ཤག་ནར་སིང་། མེང་ལོར་གྱི་སེན་ཊྲལ་རེལ་ཝེ་སི་ཊེ་ཤན་ལ་ཡ་དེ་ཡིན་ས་རེད། དེ་རྒྱབ་ལོགས་ལ་ཅར་ཆེན་པོ་ཞིག་འདུག་མི་ལ་གི་རིས་རོཌ་ལ་ཤག་དེ་ཝེན་ལོ་ཧོ་སི་པི་ཊལ་གྱི་སྨན་ཁང་མདུན་ལ་སླེབས་བསྡད་ཡོད། སྔོན་མ་ང་རང་ཡང་ཐ་མ་གཅིག་ཀོ་ལེཇ་གི་ནད་པ་འདི་ལྟ་ག་འགྲོ་མྱོང་། དེ་ནང་བཞིན་འདི་ནས་ཁ་ལོར་ཐ་མ་གཅིག་གཉིས་སླེབས་མྱོང་། ནར་སིང་ཚོ་དེ་ལ་དེ་པྲེག་ཊི་ཀལ་བྱེད་ག་འགྲོ་ས་རེད། ང་ཚོ་བོད་པ་སྤུ་གུ་ཡིན་ན་རེད། མེང་ལོར་གཡས་གཡོན་ནར་སིང་བྱེད་མཁན་ཚང་མ་དེ་ལ་པྲེག་ཊི་ཀལ་བྱེད་ག་སླེབས་དགོས་རེད། University College Mangalore ལ་དོ། ཕལ་ཆེར་1868་དེ་བ་ནས་འགོ་བཙུགས་ཡིན་ས་རེད། དེ་ཁང་པ་དེ་གའི་ལྟ་ད། སྒང་ལ་རྫ་མ་ཁང་པ་འགྲོ་རེད་ཤག་དེ་གཞུང་གི་ཨ་ནི་མཐོ་སློབ་རྒྱ་གར་གྱི་སློབ་ཕྲུག་ད་དགོང་དག་ཡ་སློབ་སྦྱོང་ཨི་ཝི་ནིང་ཀོ་ལེཇ་སློབ་སྦྱོང་བྱེད་ས་ཡོད་ས་རེད། ཊེ་ར་ཕིག་པོ་ལིས་ཀྱི་དཔེ་སྙིང་རྗེ་མོ་བྲིས་ཤག Accident brings tears, safety brings tears. མེང་ལོར་སླེབས་བསྡད་པ་མེང་ལོར། འདི་ཞོགས་སྔ་པོ་སྔ་པོ་སྐོར་ར་རྒྱག་བསྡད་ཡོད། སོ་སོ་སྔོན་མ་ས་ཆ་འགྲོ་ས་དེ་གའི་ཨ་ནི་སྒོ་ནས་དྲན་གསོ་བྱེད་ནས་རོ། རྒྱབ་ལོགས་དེ་ཀློག་ཊ་ཝར་ལབ་ཀྱི་འདུག་ཀློག་ཊ་ཝར་ད་དེ་ཕལ་ཆེར་འདི་པར་དེ་ཡོད་ན་མེང་ལོར་སླེབས་པ་རྟགས་སྟོན་གྱི་ཡོད་ཀྱི་རེད། ཀློག་ཊ་ཝར་མེང་ལོར་ཧ་མན་ག་ཏྲ། སྔོན་མ་ང་ཚོ་ད་ལྟ་མེང་ལོར་ཨེ་སོ་སི་ཨེ་ཤན་ཚོགས་པ་གི་པིས་མཱར་ཆི་འགོ་བཙུགས་རོ། མེང་ལོར་སའི་པན་ནས་འགོ་བཙུགས་རེད། འདི་PVS སར་ཀལ་བྱས་དེ་ཇོ་ཏི་སར་ཀལ་ལབ་རེད། དེ་ཧ་མན་ག་ཏྲ་ལ་ནས་བྱས་རོ། དེ་ནེ་རུ་མེ་དཱན་ལ་ནས་འགྲོ་གི་རེད། ཨོ་ད་ལྟ་ད་ང་དེ་ཀམ་པི་ལེག་སི་ཞིག་མཐོང་གི་འདུག་ཀམ་པི་ལེག་སི། ཕ་གི་ཨམ་བི་ཀ་མོ་ཊར་ཌ་རའི་ཝིང་སི་ཀུལ་ལ་ནས་འོ་འདི་ལ་འགྲོ་ཡ་ཡིན། ངས་སྔོན་མ་ཌ་རའི་ཝིང་ལའི་སེན་སི་ཕ་ནས་བཟོས་ཡིན་པ། ད་ལྟ་ངའི་གྲོགས་པོ་ཅིག་གི་ཌ་རའི་ཝིང་ལའི་སེན་སི་ཅིག་ཨབ་ཌེ་ཊི་སྐོར་ལ་སྐད་ཆ་དྲི་རོགས་བྱེད་ལབ་སོང་། ཀམ་པི་ལེག་སི་དེའི་ནང་ལོགས་ལ་ད་ལྟ་ཨམ་བི་ཀ་ཌ་རའི་ཝིང་སི་ཀུལ་ལ་དེ་ལས་ཁུངས་འདིར་སླེབས་བསྡད་ཡོད། ད་ལྟ་ངའི་གི་གྲོགས་པོ་གི་ཌ་རའི་ཝིང་ལའི་སེན་སི་ཅིག་སྐོར་ལ་སྐད་ཆ་དྲིས་ཡིན་པ། ཁོ་པར་བི་ཌིའོ་རྒྱག་ན་འགྲིག་གི་རེད་ལབ་སོང་། ངས་ཀྱི་ད་འདི་ལབ་ཀྱི་ཡོད། ང་ཕལ་ཆེར་2003་དེ་བ་ནས་ངས་ཀྱི་སྦག་སྦག་གི་ཌ་རའི་ཝིང་ལའི་སེན་སི་བཟོས་ཤག་སྔོན་མ་མེང་ལོར་སྐབས་སུ་ལ། 2007་དེ་བ་ལ་ངས་ཀྱི་ཨབ་ཌེ་ཊི་བྱས་ནས་མོ་ཊ་ཡི་ཌ་རའི་ཝིང་ལའི་སེན་སི་མཉམ་དུ་བཟོས་ཤག་མོ་ཊ་དེ་དང་ངས་བཏང་ཡ་སྦྱངས་ཁོང་ཚོ་ས་ནས། འདི་རྗེས་ལ་ཌ་རའི་ཝིང་ཊེ་སི་ཊི་བྱས་ཨ་ནི་ཕོར་ཝི་ལར་གྱི་ཌ་རའི་ཝིང་ཊེ་སི་ཊི་བཟོས་ཡིན། ད་ཁ་སང་2023ལོ་ལ་ང་དེ་ལོ་20དེ་ཟིན་འདུག 20དེ་ཟིན་ནས་འགོ་ནས་ཌ་རའི་ཝིང་ལའི་སེན་སི་འགོ་ནས་བཟོས་ག་ལ་ཨབ་ཌེ་ཊི་བྱེད་ག་སླེབས་པ་བཟོས་ག་འདི་རེད། ད་ཌ་རའི་ཝིང་ཊེ་སི་ཊི་སྦྱང་ཡིན་ན་དང་པོ་ཉིད་དེ་ཚོ་ཚང་མ་སིག་ནལ་ཚང་མ་སྦྱང་དགོས་རེད། སིག་ནལ་དེ་སྦྱང་ཚར་ནས་རོ། ཡིག་ཚད་བཏང་དགོས་རེད། ཡིག་ཚད་བཏང་ན་པཱ་སི་བྱུང་ན་ནི་ཁྱོད་རང་གཞི་ནས་L་ལ་ནི་མོ་ཊ་ལ་སྦག་སྦག་ལ་L་ལ་ནི་སའིན་སྦྱར་ཡོད་རེད། སྦྱང་སྦྱང་སྦྱང་བྱས་ན་ནི་RTO ཨིན་སི་པེག་ཤན་འགྲམ་ལ་ཁྱོད་རང་ཊེ་སི་ཊི་སྤྲད་དགོས་རེད། ཨེ་འདྲ་རེད། ཨ་ནི་ང་རང་དེ་ལས་ཁུངས་དེ་ལ་འགོ་ནས་སླེབས་པ་དེ་ལ་དཔེ་དགའ་བོ་བྱུང་སོང་། ཁོ་ཚོ་ཐིའོ་རི་ཡང་བསླབ་ཀྱི་རེད་དེ། ཐིའོ་རི་མོ་ཊ་གི་འགྲོ་སྟངས་སྐོར་འགྲོ་ད་པན་ཅར་ཆགས་ན་འཁོར་ལོ་བཟོ་སྟངས་སྐོར་འགྲོ་ད་དེ་ཕྱིན་ད་ཨམ་བི་ཀ་ལ་འདུག་དེ་ཁོ་ཚོ་གི་ཕའུན་ཌར་བོ་སི་འགྲོ་དེ་ཟེར་རེད། आपका नाम? देवी प्रसाद। देवी प्रसाद, आप ये ड्राइविंग स्कूल में कितना साल से काम कर रहा है सर? 30। 30 साल से है ना? हम याद है, हम आपको याद है सर। ང་ད་ལོ་20སྔོན་ཁོ་རང་མཐོང་མྱོང་ར། अभी याद है। Okay sir, thank you, thank you. ཌ་རའི་ཝིང་ལའི་སེན་སི་སྐོར་ལ་སྐད་ཆ་དྲིས་ཡིན་པ། ཨ་ནི་སྦག་སྦག་གཅིག་པུ་ཌ་རའི་ཝིང་ལའི་སེན་སི་བཟོས་ཡིན་ན་ད་ལྟ་དེ་མེང་ལོར་དེ་ལ་སྒོར་མོ་3900ཡིན་ལ་སོང་། ཨ་ནི་ཌ་རའི་ཝིང་ཊུ་ཝི་ལར་དང་ཕོར་ཝི་ལར་མཉམ་དུ་བཟོས་ཡིན་ན་སྒོར་མོ་6400ཡིན་ལ་སོང་། ཨ་ནི་ད་ངས་ལ་སོང་ང་ད་སྔོན་མ་ནས་བཟོས་ཡིན་པ། ཨ་ནི་ད་སོ་སོ་གལ་སྲིད་བཟོ་དགོས་ཡོད་མེད། ཨ་ནི་སོ་སོ་འདོད་པ་རེད་བ། མེང་ལོར་གཡས་གཡོན་ཡིན་ན་ད་སོ་སོ་ཉེ་འགྲམ་ལ་ཌ་རའི་ཝིང་ལའི་སེན་སི་བཟོ་ས་ཡོད་ཀྱི་རེད། ད་ཌ་རའི་ཝིང་ལའི་སེན་སི་བཟོས་ཡིན་ན་མི་དེང་སང་རེད་བ་སོ་སོ་དངོས་སུ་སླེབས་དཔེ་གལ་ཆེན་པོ་རེད་ཤག་དུས་ཚོད་བཏང་ཡ། དུས་ཚོད་མ་བཏང་ན་ཨ་ནི་ཌ་རའི་ཝིང་ལའི་སེན་སི་རག་གི་མ་རེད་ལ་སོང་། ཨ་ནི་རེད་བ། དེང་སང་ཚང་མ་ཀམ་པུ་ཊར་རའི་ཛི་རེད་བ། ཨ་ནི་ག་ལ་ན་RTO་ལ་ཀམ་པུ་ཊར་རའི་ཛི་སོ་སོ་ཀམ་པུ་ཊར་གདོང་ལ་པར་དང་ལག་པ་དེ་གས་སི་ཀེན་བྱེད་ཆོག་གི་འདུག་སའིན་རྒྱག་ཆོག་གི་འདུག་སའིན་རྒྱག་མ་བྱས་ན་ཌ་རའི་ཝིང་ལའི་སེན་སི་རག་གི་མི་འདུག་ལོ་གཉིས་སྔོན་ལ་ང་རང་ཡང་དེ་དངོས་སུ་རྐང་བཙུགས་ནས་སླེབས་དགོས་ཐུག་སོང་། ཨེ་འདྲའི་གནས་སྟངས་རེད་ཤག་དེ་ལམ་ཁ་དེ་མང་གལ་དེ་བི་རོ་ཌི་རེད་ལ་སོང་། མ་ཤྲི་ནི་ཝཱས་ཀོ་ལེཇ་དང་དེ་འདྲའི་འགྲོ་གི་རེད། རེལ་ཝེ་གི་ཊེ་རེག་ཅིག་ཐུག་ཡོད་བསམ་སོང་། ད་ང་ལས་ཀ་མེད་ར་འགྲོ་ཡ་མེད། སི་ཊི་གི་པུ་ལིས་ཀེན་ཊིན་རེད། ཀེན་ཊིན་པུ་ལིས་ལ་ཀེན་ཊིན་འདུག་ད་ང་དེ་ཚང་མ་དང་པོ་མ་མཐོང་མ་སོང་། ཨེ་འདི་མ་པུ་ལིས་གི་དེ་ཞིག་འདུག་ཉི་མ་ང་ཚོ་སྡེ་བ་སླེབས་ནས་འདི་ངོ་རྒོལ་འདི་བྱེད་པ་དྲན་པ་གསོས་ཀྱི་འདུག་ད་དེ་མེང་ལོར་གི་ནེ་རུ་མེ་དན་ལ་དེ་སླེབས་ཡོད། ནེ་རུ་མེ་དན། དེ་སེང་གེ་བྱེད་ས་ཞིག་འདུག་ཉི་མ་ང་ཚོ་དེ་པིས་མཱར་ཆི་ལིག་རེད་བ། དེ་ལ་མཇུག་སྡོམ་བྱེད་ཀྱི་རེད། ཀློ་སི། འདི་དེ་རིང་འདི་ག་ལ་བར་ད་ཐང་འདི་དེ་ལ་ཀིར་ཀེཊ་རྩེ་དེ་འདུག་ཀིར་ཀེཊ་དེ་ཨེ་འདྲ་ཟེར་ཤག་དེ་ཧམ་པན་ཀ་ཊ་ག་ལ་བར་དེ་སི་ཊེཊ་བེང་ལ་ཡོད་རེད། སི་ཊེཊ་བེང་ལ་དེ་ད་ལྟ་པ་རའི་ཝེ་ཊི་བྷ་སི་གི་བྷ་སི་སི་ཊེན་ཌི་རེད། དེ་ནས་ཨ་ནི་མེང་ལོར་གཡས་གཡོན་ལ་བྷ་སི་ནང་ལ་འགྲོ་ན་ག་བ་ཡིན་ན་བྷ་སི་དེ་རག་གི་རེད། འོ་འདི་ལ་འགྲོ་གི་ཡོད། ད་ལྟ་བྷ་སི་སི་ཊེན་འདིར་བཞག་བྷ་སི་ལ་ནམ་བར་ནམ་བར་ཡོད་རེད། བྷ་སི་ནམ་བར་ཧ་གོ་གི་རེད། ཀོ་ལེཇ་དང་པོ་སླེབས་རོགས་མེང་ལོར་ལ། དེ་སྐབས་སུ་ལ་གདན་དང་དེ་འདྲས་སྔས་མགོ་དང་དེ་འདྲས་ཉོ་ག་སླེབས་པ་བ་ཏིང་འདྲ་དང་དེ་འདྲས་ཕལ་ཆེར་ཉོས་ཡོད་ཀྱི་རེད། ད་དེ་ལ་དེ་སི་ཊི་མར་ཀེཊ་ལ་དོ། འདི་ནང་ལ་མོ་བལ་བཟོ་ས་དང་མོ་བལ་ཀ་བར་སྒར་ས་དང་དེ་ཚོ་ཡག་པོ་ཞིག་འདུག་ད་ང་ཨའི་པེཌ་ཀ་བར་ཅིག་སྒར་ཕྱིན་པ། དེ་ལ་སེན་ཊྲལ་སི་ནི་མ་ཧོལ་ལབ་ཅིག་ཡོད་རེད། ད་ཕྱིས་སུ་ད་ལྟ་སྒོ་རྒྱག་བཞག་ཡོད་ས་རེད། ད་རི་ནོ་ཝེ་ཤན་གསར་པ་བཟོ་རྒྱུ་བྱེད་བསྡད་ས་རེད། ད་དེང་སང་ཧོལ་དེ་གའི་ཞེ་དྲག་སྔོན་མ་ནང་བཞིན་བེད་སྤྱོད་ཡོད་མ་རེད། མོ་བལ་མང་པོ་སླེབས་ཡོད་དུས། ཧམ་པན་ཀ་ཊ་ལ་ད་སྔོན་མ་སྔོན་མ་དེ་ཨའི་ཌལ་གྱི་ཨའི་སི་ཀྲིམ་ཟ་ས་ཅིག་ཡོད་རེད། སྔོན་མ་སྔོན་མ་བུ་དང་བུ་མོ་གི་ཕར་ཚུར་ཐུག་ས་འགྲོ་རེད། མེང་ལོར་གི་ནི་ཊི་ཡུ་ནི་ཝར་སི་ཊི་འགྲོ་ཡ་ཡིན། ནི་ཊི་ཡུ་ནི་ཝར་སི་ཊི་བེ་ལ་ཀ་ཊ། བྷ་སི་ནམ་བར་44ཟིན་གི་འདུག་བྷ་སི་ནམ་བར་44སླེབས་སོང་། ས་མ་སན་བིཆ་དང་ཨོ་ལལ་དང་ཚང་མ་འགྲོ་གི་ཡོད་ས་རེད། གཅིག་གི་ལས་བྱེད་དེ་ངོ་ཤེས་ཡང་ཡོད། ཁོ་ཚོ་ཐུག་ཟེར་ཡིན་དེ་རེད། ལམ་ཁ་དེ་ངས་ཞོགས་ཀས་སྔོན་ལ་སྟོན་རྒྱུ་དེ་རེད། ང་ད་ལྟ་ཕ་ཡའི་ཁང་པ་ལ་ས་དེ་སུར་ཡ་ཧོ་ཊེལ་ལ་ཡི་དུས་དེ་བ་ལ་ཡོད་རེད། ད་དེ་ནས་ང་དེ་ཨེ་ལོ་ཤི་ཡས་ལམ་ཁ་ལ་འགྲོ། ཧ་ནི་སེན་ཊ་ཨེ་ལོ་ཤི་ཡས་ཀོ་ལེཇ་འགྲམ་གྱི་ད་ལྟ་དེ་ཁ་ཆེ་གི་ལྷ་ཁང་ཅིག་ཡོད་རེད། དེ་ལ་བྷ་སི་བཀག་གི་རེད། དེ་ནས་ང་ཚོ་ཀོ་ལེཇ་ཕྲུ་གུ་ཚང་མ་དེ་ནས་བྷ་སི་ནམ་བར་ལ་ཞོན་འགྲོ་གི་རེད། སྔོན་མ་ང་རང་ཡང་འདྲ་ཞིག་འགྲོ་མྱོང་། ཞོགས་ཀས་KMC་སྨན་ཁང་ལ་འདི་བ་ན་ཞིག་རེད་དེ། སྨན་ཁང་དཔེ་ཆེན་པོ་འདུག་ཀར་ན་ཊ་ཀ་ཐིའོ་ལོ་ཇི་ཀལ་ཀོ་ལེཇ་ལ་དོ། ཆོས་སྒང་ལ་སློབ་སྦྱོང་བྱེད་ས་རེད། སྔོན་མ་དེ་ཧོ་སི་ཊེལ་དེ་ལ་ང་ཐེངས་མ་གཅིག་བསྡད་མྱོང་། ཀོ་ལི་ཊི་ཀུ་ཊ་ལ་ཕེ་མི་ལི་རེ་སི་ཊོ་རན་ཊི་འདུག་ལག་ཤི་མི་ཀོ་ལེཇ་ཟེར་བཞག་སྔོན་མ་དེ་ལག་ཤི་མི་གི་ནར་སིང་ཀོ་ལེཇ་ཡོད་རེད། འདི་བ་ལ་ང་ཚོ་ཀོ་ལ་སོ་ཧོ་སི་པི་ཊལ་ལ་ནས་ང་ཚོ་བོད་པ་ཕྲུ་གུ་རུམ་བསྡད་ས་ཅིག་ཡོད་རེད། ཟ་ཁང་འདི་ནང་ལ་ཡོད་རེད། འདི་ནང་ལ་ད་ཕྱིས་སུ་སྒོ་བརྒྱབ་ཚར་རེད། ཀང་ག་ན་རི་སར་ཀལ། ཨ་ནི་KSRTC་བྷ་སི་བེ་ལ་ཀུ་པི་འགྲོ་ནས་དེ་བ་ལ་བཀག་གོ་དེ་བ་ལ་ཞོན་ས་ཡོད་རེད། འདི་ཡ་གང་འགྲོ་ན་ཕ་དར་མོ་ལིས་ཀོ་ལེཇ་རེད། ཕ་དར་མོ་ལིས་ཀོ་ལེཇ་དང་དེ་ཚོ་ལིག་རེད་ཡ། ཀོ་ལེཇ་རེད། ཨ་ནི་ད་ལྟ་དེ་བུ་མོ་གི་ཀོ་ལེཇ་ཞིག་ཡོད་རེད། རོ་ཤ་ནི་ནི་ལ་ཡ་ལ་ཀོ་ལེཇ་ལ་ཆ་ཀོ་ན་ཀོ་ལེཇ་ནར་སིང་དང་དེ་འདྲ་ཞིག་མ་ཧ་བིར་སར་ཀལ་ལ་བཟོས་འདུག་སྔོན་མ་ང་ཚོ་སྐབས་སུ་ལ་དེ་ལ་པམ་ཝེལ་སར་ཀལ་ལབ་རེད། འདི་གང་ཨེགས་པི་རེས་ཝེ་འགྲོ་ཡིན་ས་རེད། ཕྱིས་སུ་གསར་པ་རེད་ཤག་ང་ལོ་གཉིས་སྔོན་སླེབས་དུས་འདི་མཐོང་སོང་ཨ། སྔོན་མ་འདི་པམ་ཝེལ་སར་ཀལ་ལབ་ཀྱི་རེད། དེ་ནས་ཕར་ནི་ཏི་འགྲོ་ན་རའིཊ་ལ་འགྲོ་གི་རེད། ང་ཚོ་མའི་སོར་དེ་བ་འགྲོ་ན་ནི་ཡང་རའིཊ་ཁ་ཐུག་འགྲོ་ཤག་རོ་སི་ཊི་རིཊ། སོང་ཡིན་པ། བྷས་ཊི་ཀེཊ་དེ་SBI་ནས་ཨ་མད་ག་ཌ་ནས་དེ་ལ་ག་ཌ་ལ་སྒོར་མོ་21་རེད་ཤག་ཉིན་10་སྤྲད་ཡིན། བྷས་ནང་འགྲོ་ན་དཔེ་ཁེ་པོ་ཡོད་རེད། ཨོ་ཊོ་ནང་འགྲོ་ན་གོང་ཆེ། ཨོ་ས་མ་སན་བིཆ་ལབ་ཡོད་དོ། ས་མ་སན་བིཆ་ཡང་མིན་ན་ཨུ་ལ་ལབ་ཡོད་རེད། འོ་དེ་བྷས་ལ་འགྲོ་ཡ་ཡོད་རེད། ལམ་ཁ་གཅིག་པ་རེད། དེ་ནས་ཕར་རའིཊ་ལ་སྐྱོད་དགོས་རེད། དེ་ཟམ་པ་ཆེན་པོ་དེ་སླེབས་སོང་། ཟམ་པ་ཆེན་པོ་ད་ལྟ་ནེ་ཏྲ་ཝ་ཏི་རི་ཝར་ལབ་ཀྱི་ཡོད་བསམ་སོང་། དེ་གཡས་གཡོན་གཉིས་ཀ་དེ་མགྱོགས་ཤོས་འདུག་མགྱོགས་ཤོས། ཨུ་ལ་ཐོ་ཀོ་ཊུ་ལ་སོང་། ཐོ་ཀོ་ཊུ་ལ་ནི་ཞེ་པོ་གོ་མྱོང་། ད་ང་ད་ཀོ་ལེཇ་དེ་བ་ཞིག་ཡོད་མ་ར། ད་ཡིན་ནའི་ནི་ཏི་དེ་བ་སྔོན་མ་འགྲོ་མྱོང་རྒྱུ་ཐ་མ་ཏིས་ཏིས་གོ་མྱོང་ར། དེ་ནས་ཕར་དེ་ལ་ག་འགྲོ་འགྲོ་ལ་སོང་། ཉིན་གུང་དཔེ་ཚ་བ་ཚ་བོ་འདུག་ཚ་བ་ཚ་བོ། མེང་ལོར་དེ་ས་ཆ་དེ་ཧིའུ་མིཌ་ཡོད་ལབ་པ་རེད། ཧིའུ་མིཌ། གནམ་གཤིས་ཞེ་པོ་ཞེ་པོ་གྲང་ཡ་ཡོད་མ་རེད། དེ་སོ་ཡ་ནེ་པ་མེ་ཌི་ཀལ་ཀོ་ལེཇ། ཡ་ནེ་པ་ཌེན་ཊལ་ཀོ་ལེཇ་དང་ད་ཡ་ནེ་པ་གི་ཡུ་ནི་ཝར་སི་ཊི་སྐད་གྲགས་ཆེན་པོ་དེ་སླེབས་སོང་། དེ་ཁ་ཆེ་གི་ཡུ་ནི་ཝར་སི་ཊི་རེད། ཕྱིས་སུ་ང་ཚོ་དེ་བོད་པ་ཕྲུ་གུ་དེ་ཡུ་ནི་ཝར་སི་ཊི་དེ་ལ་ནར་སིང་དང་ཅིག་ཀོར་སི་མང་པོ་ག་ལ་འཛུལ་གྱི་འདུག་སྔོན་མ་ང་རང་ཡང་འདི་ནང་ལོགས་ལ་འཛུལ་མྱོང་ཡོད་ཀྱི་རེད། ཨོ་ད་ང་དེ་རིང་འགྲོ་ས་དེ་ཕར་ནི་ཏི་ལ་འགྲོ་ཡ་ཡིན་པ། ཡ་ཡ་སྔོན་མ་ང་ཚོ་ཀོ་ལེཇ་སྐབས་སུ་དེ་བ་ལ་ཡ་ནེ་པ་དེ་བ་ལ་སི་ཊིག་ཞེ་པོ་འདུག་ལབ་ཡ་ད་དེ་འདྲ་ཞིག་ཡོད་རེད། བྱས་པ་མཉམ་དུ་ལ་ནར་སིང་GNM་འགྲོ་བྱེད་ས་ན་བོན་ཡོད་རེད། བོན་ཀམ་པལ་ས་རི། བོན་ཀམ་པལ་ས་རི་མ་བྱས་ན་པེ་ཤ་སྒོར་མོ་འབུམ་གཅིག་སྤྲད་དགོས་ལབ་ཡ་དེ་འདྲ་ཡོད་རེད། དེ་འདྲ་གི་སྔོན་མ་དཀའ་ལས་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། KS Hegde Hospital ལ་ཤག KS Hegde Medical Academic AP Shetty Memorial Institute of Dental Science ལ་ནི། ད་འདི་ནང་ལ་ང་འཛུལ་ཡིན། ནི་ཏི་ཡུ་ནི་ཝར་སི་ཊི་འགོ་བཙུགས་མཁན་ཁོ་རང་རེད། ཤྲི་ཨེན་ཝི་ན་ཡག་ཧེག་ཏེ་ལ་དོ། ཨ་ནི་ཕལ་ཆེར་ཨོ་ཕྱི་ལོ་1939་ནས་2026་ལ་དོ། ནི mourn the passing away of our honorable chancellor, a visionary who led us by example ལ་ནི་ག་རེ། ཉེ་ཆར་རང་ཁོ་རང་གྲོངས་ཡིན་ས་རེད། ད་མྱ་ངན་ཞུ་ཡ་ཡིན། ནི་ཏི་ཡུ་ནི་ཝར་སི་ཊི་གི་ཕའུན་ཌར་འདྲ་ཡིན་ས་རེད། ཁོང་ཚོ་གི་པར་འདྲ་སྦྱར་འདུག་སྤྱིར་བཏང་ནི་ཏི་ཡུ་ནི་ཝར་སི་ཊི་ལ་དེ་ང་རང་སྔོན་མ་ཀོ་ལེཇ་གི་ཀ་རི་ཡར་ཀའུན་སི་ལར་གི་ལབ་མྱོང་རོ། འདི་རྒྱ་གར་ཀར་ནཱ་ཊ་ཀ་ལབ་དགོས་རེད། པ་རའི་ཝེ་ཊི་ཡུ་ནི་ཝར་སི་ཊི་ནང་ལ་ཡར་རྒྱས་ཆེ་ཤོས་ཡར་རྒྱས་མགྱོགས་པོ་འགྲོ་མཁན་ཞིག་ལ་བརྩི་གི་ཡོད་ལབ་ཀྱི་འདུག་ཨ་ནི་ཨའུཊ་པེ་ཤེན་དང་སི་པེ་ཤལ་ཝར་ཌི་ལ་ཤག་དེ་ནང་ལོགས་ནས་ཡར་འགྲོ་བར་ལ་སོང་ཨེཌ་མི་ཤན་ལས་ཀ་བྱེད་ག་ནི་ཏི་གི་ཨེཌ་མི་ཤན་ཨོ་ཕིས་དེ་སིག་སི་ཕ་ལོར་ལ་ཡོད་ལ་སོང་། ཨ་ནི་ད་ལྟ་ལིཕ་དང་ལིཕ་ལ་འགྲོ་ཡ་ཡིན། སྔོན་མ་དང་པོ་དེ་རམ་བྷ་ཝན་ཀོམ་པ་ལེག་སི་ལ་ནི་ཡོད་རེད། ད་ད་ལྟ་དེ་ཨོ་ཕིས་དེ་བརྗེ་པོ་རྒྱག་འདུག་ཨ་ནི་སིག་སི་ཕ་ལོར་རང་འཇགས་རེད། ཡུ་ནི་ཝར་སི་ཊི་གི་སིག་སི་ཕ་ལོར་ནས་དེ་ཨེ་འདྲ་སྟེ་ཕྱི་ལོགས་ལ་ཨེ་འདྲ་འདུག་དེ་རྒྱ་གར་གྱི་དར་ཆ་ཆེན་པོ་ཞིག་བསླངས་འདུག་ཨེར་པོར་དང་དེ་འདྲ་ས་ཆ་ཆེན་པོ་སི་ཊེ་ཤན་ཆེན་པོ་འདྲ་སླེབས་ཀྱི་འདུག་རི་སེབ་ཤན་དང་རི་སེབ་ཤན། ཨ་ནི་ཤོག་གུ་རྒྱང་བ་དུ་ག་བྱེད་ཀྱི་ཡོད་མེད། ཨ་ནི་དེ་ཡར་ཁུར་སོང་། ད་ང་ད་ལྟ་ཝེ་ཊིང་ལ་བསྡད་ལ་སོང་། ཨ་ནི་ཡར་སྐད་བཏང་སའིཌ་ལ་དེ་དེབ་དང་མེ་ག་ཟིན་ཀློག་པ་དཔེ་མང་པོ་འདུག་ང་དེ་ནི་ཏི་ཨེཌ་མི་ཤན་ཨོ་ཕི་སར་སླེབས་བསྡད་ཡོད། དེ་ཁོང་ཚོ་ཀོར་སི་དེ་ཚོ་ཡོད་ལ་སོང་། ངས་བྱས་ནས་ཡུ་ཊུབ་ནང་བླུག་གོ། ཀོར་སི་དེ་ཚོ་ག་ལ་འགྲེལ་བཤད་ངས་རྒྱག་གོ་ར། ག་རེ་ཧ་གོ་བ་དེ་གོ་ཚུལ་བ་དེ། མེན་དེ་ཝེབ་སའིཊ་ནང་ལ་ཡོད་རེད་ལ། ཁོང་ཚོ་དེ་སྐད་ཆ་བཤད་དེ་ཡོད་ར། ད་ཁོང་ཚོ་མེན་བོ་སི་ཅིག་ཡོད་རེད། པྲ་ས་ན་མེམ་ལབ་དེ། འོན་ཏེ་ང་ཐུག་ན་འགྲིག་གི་རེད་ལབ་པ། ཐུག་ཡ་རང་ཐུག་དགོས་བསམ་སོང་། ད་གཉིས་འདུག་པྲ་ས་ན་མེམ་ལབ་དེ་ཌའི་རེག་ཊར་རེད་ཤག་ཨེཌ་མི་ནིས་ཊྲེ་ཤན་གི་དེ། ཨ་ནི་ར་ཅ་ན་ལབ་ནས་ཨེ་སིས་ཊེན་ཌའི་རེག་ཊར་རེད་ཤག་ད་ད་ལྟ་དེ་ནི་ཏི་ཡུ་ནི་ཝར་སི་ཊི་གི་ཀེམ་པས་ཕྱི་ལོགས་དེ་འདྲས་འདུག་ཨ་ནི་དེ་ཀེམ་པས་དཔེ་ཡག་པོ་འདུག་ཁང་པ་བིལ་ཌིང་དང་ག་རེ་མཐུན་རྐྱེན་ཐོག་ནས་ད་བྱས་ནས། ད་དེ་རིང་ལས་ཁུངས་འགྲོ་ཡ་དང་མི་ཐུག་ཡ་ཚང་མ་ཐུག་ཚར། དེ་རིང་ནི་ཏི་ཡུ་ནི་ཝར་སི་ཊི་སླེབས་ནས་དེ་ཨ་ནི་ཨེཌ་མི་ཤན་སྐོར་ལ་སྐད་ཆ་དྲིས་དེ་ཚོ་དཔེ་ཡག་པོ་བྱུང་སོང་། ཨ་ནི་དེ་ཤོག་གུ་བྲོ་ཤར་དེ་ཚོ་སྤྲད་སོང་། ཨ་ནི་གཞན་ངས་འདི་ག་ལ་བི་ཌིའོ་བཟོས་ནས་འགྲེལ་བཤད་རྒྱག་ར་ན་རྒྱག་གོ་ལ་སོང་། ཨ་ནི་སྤྱིར་བཏང་ཌི་ཊེལ་དེ་ཨ་ནི་ཕ་ཝེབ་སའིཊ་ནང་ལ་ཡོད་ལ་སོང་། པར་ཀིང་རེད་ཤག་པར་ཀིང་། ཡ་ཡ། ད་དེ་ནས་ཕ་ཨ་ནི་ཕ་སི་ཊི་ལ་འགྲོ་ཡ་ཡིན་ལ་སོང་། དེ་མ་རག་སོང་། ད་ཕ་རྒྱལ་ས་ལོག་འགྲོ་ཡ་ཡིན། ཡག་པོ་བྱུང་སོང་། ད་དེ་ཡོམ་བཟང་རེད། མེང་ལོར་དེ་ལ་ཡ་མཚན་པ་ཞིག་ལ་སློབ་སྦྱོང་བྱེད་མཁན་དཔེ་མང་པོ་རེད། སློབ་སྦྱོང་བྱེད་ས་ཁོར་ཡུག་དཔེ་ཡག་པོ་རེད་དེ། སློབ་སྦྱོང་བྱེད་མཁན་དཔེ་མང་པོ་རེད་དེ། ལོ་གཞོན་པ་ཚང་མ་དང་ཀོ་ལེཇ་ཕྲུ་གུ་འགྲོ་མཁན་དང་ལས་ཀ་བྱེད་མཁན་དང་དེ་བཞིན་ཚང་མ་དེ་འདྲ་རེད། དེ་ལ་Jennifer Medical and Dental College Hospital། ད་དེ་ནས་ཡར་འགྲོ་ཡ་ཡིན། ཡུ་ནི་ཝར་སི་ཊི་ག་འདྲ་ཡག་པོ་ཡོད་མེད་ད། ད་ཕྱི་ལོགས་བྷས་སི་ཊོབ་བཟོས་འདུག་བྷས་སི་ཊོབ། NITTE University Deemed to be University ལབ་ནས། དེ་འདྲ་རེད། ནེ་ཏྲ་ཝ་ཏི་གི་ཟམ་པ་དེ་སླེབས་སོང་། ཟམ་པ་དེ། ད་ཉི་མ་ང་ཚོ་བོད་པ་ཕྲུ་གུ་ནར་སིང་ལབ་པ་རེད། མེང་ལོར་ལ་དེ་སློབ་སྦྱོང་བྱེད་མཁན་དེ་ལམ་ཁ་དེ་ལ་མང་པོ་འགྲོ་ཚར་ཡོད་ཀྱི་རེད། ད་དེ་རིང་མགོ་ཅིག་སྟོན་ན་བསམ་སོང་ཨ། ལགས་སོ། Medical College ལབ་པ་རེད། Charitable Institution ལབ་དེ་དེ་ལམ་ཁ་དེ་ནས་བཟོས་ཤག་ཡར་ལངས་འགྲོ་ཤག་སིཊ་རག་མ་སོང་། བྷས་ཅིག་བརྗེ་པོ་རྒྱག་དགོས་འདུག་ཡིན་ལ་བྷས་ཁ་ཐུག་འགྲོ་གི་སོང་འགྲོ་མ་སོང་། པལ་མ་ཊ་ཇུས་ཇང་ཤན་ལབ་འདུག་ཇུས་ཇང་ཤན་ལབ་ན་དེ་ཇུས་འཐུང་ས་ཞིག་རེད། ཁ་ལག་ཟ་ག་སླེབས་པ་དེ་མིལ་ཞིག་མངགས་ཡིན་པ། བོའིལ་རའིས་ལབ་འདུག་བོའིལ་རའིས་ད་དེ་མེང་ལོར་གྱི་ཁྱད་ཆོས་ཡོད་ན་མེད་ན་རེད། གཞན་པ་ཝའིཊ་རའིས་ལབ་ནས་ཡོད་ར། དེ་མེང་ལོར་ལ་སྔོན་མ་སྔོན་མ་ཨེཌ་མི་ཤན་སྐབས་སུ་ལ་གཅིག་ཟ་མྱོང་བ། རྗེས་ནས་ཟ་མ་མྱོང་བ། ཞིམ་པོ་ད་ཡོད་ཀྱི་མ་རེད། ཡིན་ན་བཅུད་ཆེན་པོ་ལབ་འདུག